ཉིན་རྣམ་པ་ཚང་མ་ལ་ཡང་བསྐྱར་བརྗོད་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན། ཁ་སང་ཁ་ཤས་སྐད་ཆ་དྲིས་འདུག་རོ། ད་ཡུ་ཊུབ་ཀྱི་ད་ང་རང་ཚོ་གི་འདི་ཨེ་ཌིཊ་བྱེད་ཀྱི་རོ། བི་ཌིའོ་ཨེ་ཌིཊ་བྱེད་དུས་ང་རང་ཚོ་བི་ཌིའོ་གཅིག་བླུག་གི་རོ། འདི་འདྲ་ཞིག་བླུག་དུས་འདི་དཀྱིལ་མ་ལ་ག་འདྲས་གཏུབ་དགོས་ཡོད་མེད། མཚམས་མཚམས་ང་ཚོ་ཀོ་པི་རའིཊ་ཆགས་ཀྱི་འདུག་ཀོ་པི་རའིཊ་དེ་དཀྱིལ་མ་ལ་ག་འདྲས་གཏུབ་དགོས་ཡོད་མེད་འདི་སྒང་ལ་ངས་ཁྱེད་རྣམ་པ་ལ་ད་རེས་སྟོན་གྱི་འདུག་བྱས་ཡིན་རོ། ཁྱེད་རྣམ་པ་ནི་ཁ་སང་ངེད་ཀྱི་བི་ཌིའོ་ཁ་ཤས་བླུགས་ཡིན། རྒྱབ་སྐྱོར་ཧང་སང་ཡག་པོ་གནང་ཤག་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རོ། ད་ད་རེས་ངས་ཕོན་ནང་ལ་ངས་ཨེ་ཌིཊ་ག་འདྲ་ག་འདྲ་བྱེད་ཀྱི་མེད་དེ་ཁྱེད་རྣམ་པ་ལ་ཕུལ་དགོས་རོ། ཁ་སང་ངས་ངའི་བརྙན་ཐུང་ཁ་ཤས་ཤིག་བླུགས་ཡིན། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ད་དུང་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། ད་ང་ཚོ་ད་ལྟ་ངས་དེ་ཆུ་ཚོད་དེ་ཡར་ཚང་མི་འདུག་ད་ལྟ་ཆུ་ཚོད་ཚང་མི་འདུག་རོ། ཆུ་ཚོད་4000་དེ་ཚང་མི་འདུག་དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ལྟད་མོ་འདི་མགོ་ནས་རྐུབ་བར་དུ་གཟིགས་རོགས་གནང་ཞུ་ཡིན་རོ། ཨ་ནི་ཁ་སང་ངས་ལ་ངའི་བརྙན་ཐུང་ཁ་ཤས་ཤིག་བླུགས་ཡོད། ཁ་ཤས་དཔེ་ཡག་པོ་ལྟ་ཤག་ཁ་སང་ངས་ལ་ཡང་འཁྱམ་འཁྱམ་འགྲོ་རྒྱུ། ད་ལྟ་ཁ་སང་རང་འབྲོག་པའི་སུད་སི་གི་འབྲོག་པའི་ལྟད་མོ་ཞིག་བླུགས་ཡོད། འདི་ཁྱེད་རྣམ་པ་ཚང་མ་ཁ་ཤས་གཟིགས་ཤག་ཁ་ཤས་གཟིགས་མི་འདུག་རོ། དེ་ཡིན་ཙང་མགོ་ནས་རྐུབ་བར་དུ་ལྷོད་ལྷོད་ཅིག་གཟིགས་རོགས་གནང་ཞུ་ཡ་རོ། ད་རེས་ངེད་ཀྱིས་ཡུ་ཊུབ་ལ་ཨེ་ཌིཊ་ག་འདྲས་ག་འདྲས་བྱེད་ཀྱི་འདུག་ཁྱེད་རྣམ་པ་ལ་སྟོན་གྱི་འདུག་བྱེད་དགོས། ད་ངས་ཁྱེད་རྣམ་པ་ངེད་ཀྱི་མོ་བིལ་མཐོང་གི་རེད་ཡ། ངེད་ཀྱི་ཨེབ་སི་ག་རེ་ཌའུན་ལོཌ་བྱེད་ཀྱི་ཡོད་ཟེར་ན་ད་ལྟ་དེ་དོ། བི་ཏ་ལས་དང་ཨའི་མུ་བི་འདི་ནང་བྱེད་ཀྱི་ཡོད་རོ། དཔེར་ན་ངེད་ཀྱི་ད་ལྟ་བི་ཏ་ནང་ལ་བི་ཌིའོ་ཞིག་བླུག་ག་བྱེད་ཤི་རོ། དཔེར་ན་ངེད་ཀྱི་བི་ཌིའོ་ཞིག་ཌའུན་ལོཌ་བྱེད་ཀྱི་རེད། འདི་བི་ཌིའོ་ཞིག་ཏོ། དཔེར་ན་བི་ཌིའོ་གཅིག་ང་རང་བི་ཌིའོ་གཅིག་བླུག་རོགས། འདི་བི་ཌིའོ་དེ་བླུག་ས་དེ། འདི་བི་ཌིའོ་དེ་བླུག་བྱས། འདི་ཨེ་ཌིཊ་བྱེད་རོགས། ད་དཔེར་ན་འདི་བི་ཌིའོ་ཞིག་ཏོ། འདི་བི་ཌིའོ་དེ་ད་ང་ཚོ་དཀྱིལ་མ་ནས་ཕལ་ཆེར་གཞས་འདྲ་བོ་ཞིག་བླུག་ཀོ་པི་རའིཊ་ཆགས་ཀྱི་འདུག་བསམ་ན། འདི་དཀྱིལ་མ་ལ་འདི་བཞག་འདི་དཀྱིལ་མ་ཏག་ཏག་བཞག་སོང་། དཀྱིལ་མ་བཞག་ན་ཚུར་བྱམས་བརྩེ་འདུག་བྱམས་བརྩེ་ག་ནས་མེད་རེད། བྱམས་བརྩེ་ག་ནས་ནི་འདི་ཟུར་ཟུར་ལ་འདི་གཅིག་འདུག་ཁྱེད་རྣམ་པ་མཐོང་གི་ཡོད་ཀྱི་འདི་ཟུར་དེ་བ་ནས་མོ་དེ་གཏུབ་པས་ཤིག་འདུག་སི་པིཌ་དེ་སི་པིཌ་དེ་གཅིག་དྲན་འདི་ནས་སི་པིཌ། འདི་ག་གཅིག་མནན་སོང་། འདི་ནི་ཡར་འགྲོ། འདི་ཡར་འགྲོ་རོ། འདི་བ་དེ་ཆ་འདི་གཅིག་མནན། རང་ཆ་གཅིག་མནན། དེ་དཀྱིལ་མ་དེ་འདི་ག་འདི་གཅིག་མནན་ར་འདི་ཟུར་ལ་དེ། ཌི་ལིཊ་མཐོང་དང་ཌི་ལིཊ། འདི་ཌི་ལིཊ་ག་ནས་མེད་རེད། ད་འདི་ལྟད་མོ་འདི་མེད་ཆགས་ཚར་ཏེ། གལ་སྲིད་དཀྱིལ་མ་ལ་གཏུབ་དགོས་བསམ་ན་ཡང་འོ་འདི་རེད། ཁ་ཤས་འདི་འདྲ་འགོ་ཚུགས་མི་འདུག་འོ་འདི་རེད། སྟབས་བདེ་བོ་རེད། ལས་སླ་བོ་རེད་ཡ། བི་ཌིའོ་ཨེ་ཌིཊ་བྱས་ལ་ཨ་ནི་གཞས་འདྲ་བོ་བླུགས་ནས་གཞས་བླུག་ཡ་རེད། དཔེར་ན་ངས་ད་ལྟ་གཞས་ད་འདིར་བླུག་གི་མེད་ར། དཔེར་ན་འདི་ཚོ་འདྲ་བོ་ཞིག་འདུག་ཨའི་མུ་བི་འདྲ་བོ་ཡིན་ན་སོ་སོ་བ་དེ་བདམས། འདིར་བི་ཌིའོ་བླུག་དགོས་བསམ་ན་བི་ཌིའོ་རང་འགྱུར་རོ། བི་ཌིའོ་ནང་འགྲོ། འདི་ནི་བི་ཌིའོ་ཞིག་བདམས་ད། དཔེར་ན་ངས་འདི་བི་ཌིའོ་ཞིག་བདམས་སོང་། འདི་ཞིག་བླུགས། ད་འདི་བི་ཌིའོ་ཞིག་བླུགས་སོང་། དཔེར་ན་ངས་འདི་བི་ཌིའོ་ཞིག་བླུགས་སོང་། ད་འདི་བི་ཌིའོ་སྒང་ལ་གཞས་ཤིག་བཞག་དགོས་བསམ་ན་རོ། མགོ་འདི་རང་ཆ་དེ་པི་ལ་སི་དེ་མནན། ཨ་ནི་སོ་སོ་སྔོན་ནས་གཞས་བདམས་རྒྱུ་འདྲ་བོ་ཡོད་རོ། གཞས་འདི། ང་འདྲ་བོ་ན་གཞས་ཁ་ཤས་སེབ་བྱས་བཞག་འོ་ན་བེག་འགྲོ། རི་སེན་ཊི་ནང་ནས་རོ་གཞས་བླུག་རྒྱུ་གང་ལྟ། འདི་ནི་གཞས་མི་འདུག་བི་ཌིའོ། ཨོལ། དཔེར་ན་འདི་གཞས་རེད། འདི་གཞས་ཤིག་འདུག་འདི་བླུག་རེད། འདི་སླེབས་སོང་། ཨ་ནི་གཞས་འདི་དེ་སླེབས་ནས་ག་རེ་བྱེད་དགོས་ལབ་ན། འདི་སྒང་གཅིག་མནན། འདི་དང་འདི་མནན་འོང་དེ། DEOSCH ལས་དང་འདི་ག་གཅིག་མནན། བེག་གྷ་རའུན་ཌི་མནན་རོགས། འདི་སླེབས་ཚར་རེད། འདི་སྒོ་ནས་འདི་སྒང་གཅིག་མནན། ད་འདི་ཌི་ལིཊ་བཏང་རེད། འདི་མེད་ཟེར་ཏེ། ད་འདི་ཌི་ལིཊ་བཏང་། ཌི་ལིཊ། ཌི་ལིཊ་ལ་གའོ། ཌི་ལིཊ་ཆགས་ཀྱི་མི་འདུག་དེ་སྐོ། ཌི་ལིཊ་ཆགས་ཀྱི་འདུག་ཌི་ལིཊ། འདི་ཌི་ལིཊ་ཆགས་ཚར་རེད། ད་ཌི་ལིཊ་ཆགས་ཚར་ན་རང་ནི་གཞས་བཏང་སྟེ། འདི་གཞས་སླེབས་ས། འདི་གཞས་འདི། གཞས་འདི་ད། འདི་འདྲ་བྱས། འོ་འདི་འདྲ་རེད། གཞས་འདྲ་བླུག་ཡ་རེད། གལ་སྲིད་འདི་སྒང་སོ་སོ་པར་འདྲ་བོ་བཞག་པ་ཟེར་ན་པར་བླུག་ཡ་རེད། འདི་སྒང་འདི་པི་ལ་སི་དེ་མནན་རོགས། པི་ལ་སི་དེ་རང་ཆ་མནན། བེག་རྒྱུག་ ཨོལ་འགྲོ་ནི། དཔེར་ན་པར་ཅིག་བཞག་དགོས་ཟེར་ན། ཕོ་ཊོ་སི། ཨོལ། དཔེར་ན་ངའི་ཕོ་ཊོ་བཞག་སྟེ། འདི་པར་གང་ངས་པར་ནམ་སང་དེ་ལ་འདི་རྩ་ལ། འདི་ཡར་ཏེ། སྒོར་སྒོར་གསུམ་ཡོད་འདི་ག་ནེམ། འདི་ག་ནེམ་ཚར་བ། འདི་ག་ནེམ་ཚར་ནི། ཀཊ། པིག་ཅར་ཨིན་པིག་ཅར་ནེམ་ལ་འགྲིག་རེད་ཀཊ་བེ། ད་ངས་ཀཊ་བེ་ལས་འདི་ནེམ་ཤོག་འདི་འདི་ཀཊ་བེ་འདི་ག་གཅིག་ནེམ་འདི། འདི་དེ་གང་ལེགས་རེད་དེ། དེ་ནི་ངས་སྐད་ཆ་བཤད་ཀྱི་བཤད་ངས་པར་ཞིག་ད་དེ་ཐོག་ལེགས་རེད་དེ། མཐོང་སེ། འདི། འདི་ག་ནས། འདི། པར་ལེགས་ད། འོ་འདི་འདྲ་བཟོས་རེད་ལས་ད་ཁྱེད་རྣམ་པ་ཚང་མ་ཧ་གོ་རོགས། གལ་སྲིད་ཞིག་པར་དེ་མི་དགོས་བསམ་ན་འདི་ག་ནེམ། ཌི་ལིཊ་ནེམ་བྱས་ན། པར་དེ་མེད་ཆགས་རེད། འདི་ག་ནེམ་རོགས། པར་འདི་ག་ནེམ། ཌི་ལིཊ་བྱས་ཏེ་སུ་ལ་ནེམ་ཐག་པར་འདི་མེད་ཆགས་སོང་། འོ་འདི་འདྲ་རེད་ཞུ་ཡིན། གལ་སྲིད་འདི་ག་ལ་ནེམ་རོགས། ད་འདི་ཡོང་དུས་སྐད་དེ་མི་དགོས་བསམ་ན་འདི་སའུན་ཌི་མེད་བཟོས། ད་གཞས་གཅིག་པུ་ལེགས་རེད། དེ་གཞས་གཅིག་པུ་ལེགས་སོ། བི་ཌིའོ་ཨེ་ཌིཊ་བྱེད་སྟངས་འདྲ་མི་འདྲ་ཡོད་རེད་ཡ། ཁ་ཤས་འགོ་ཚུགས་མི་འདུག་འདི། འདི། འོ་འདི་འདྲ་རེད། ཨ་ངས་དེ་རིང་ག་རེ་ལབ་ཡིན་ཟེར་ན་ཁྱེད་རྣམ་པ་ཁ་ཤས་ཨེ་ཌིཊ་བྱེད་སྟངས་ཧ་གོ་མི་འདུག་དཔེར་ན་བི་ཌིའོ་འདྲ་བོ་བླུགས་བྱེད་དུས་གོ་འདུག་ཨེ་ཌིཊ་བྱེད་སྟངས་འདྲ་མི་འདྲ་ཡོད་རེད་ཡོ། ཁ་ཤས་ཀྱིས་ཡང་ཀོ་པི་རའིཊ་ཆགས་ཀྱི་འདུག་དཔེར་ན་སུ་མཐོང་བི་ཌིའོ་བླུགས་རོགས། བི་ཌིའོ་བླུགས་ཚར་རྗེས་དང་སྒེར་བ་ལ་བཞག་པ་རི་ཝར་བཞག་ན། འདི་རྗེས་ལ་བི་ཌིའོ་བླུགས་རོགས། བི་ཌིའོ་བླུགས་ཚར་རྗེས་ལ་ནི་སོ་སོ་ཀོ་པི་རའིཊ་ཆགས་ཆགས་མི་འདུག་ད། གལ་སྲིད་ཀོ་པི་རའིཊ་ཆགས་མེད་ན་ནི་པབ་ལིག་བཞག་བཞིན་ཡག་པོ་རེད་བསམ་གྱི་འདུག་འོ་འདི་འདྲ་བོ་ཅིག་ང་རང་གི་བི་ཌིའོ་བླུགས་སྟངས་ཅིག་ར་ག་འདྲ་ག་འདྲ་ཞུ་གི་ཡོད་མེད་འདི་ཁྱེད་རྣམ་པ་ཤེར་བྱེད་རོགས། ཁྱེད་རྣམ་པ་འདིར་ཕན་ཐོགས་ཡོད་མེད་གང་ཤེས་རོགས། ཕན་ཐོགས་ན་ནི་མ་ལ་དགའ་རྟགས་སྤྲད་རོགས་བྱེད། ཕན་མ་ཐོགས་པ་ནི་བཀྲ་ཤིས་བདེ་ལེགས། འོ་འདི་རེད། འོ་ནས་ཨེ་ཌིཊ་བྱེད་སྟངས་འདྲ་མི་འདྲ་ཡོད་རེད། ཁ་ཤས་མཚམས་མཚམས་སོ་སོ་ཕར་ཕྱོགས་ཀྱི་མི་རྒྱབ་ལོགས་མི་ཡོད་ན་འདི་གདོང་པ་མེད་ཡ་བཟོ་ཡ་འདྲ་མི་འདྲ་འདུག་འོ་འདི་འདྲ་རེད། ད་བརྙན་ཐུང་འདི་ད་རིང་བརྙན་ཐུང་འདི་འདྲ་རང་མཚམས་བཞག་ཡོད་རོགས། ནི་ཁྱེད་རྣམ་པ་ཚང་མ་ངའི་བརྙན་ཐུང་འདི་རྒྱབ་སྐྱོར་ཁ་མོ་གནང་གནང་ཞུ་ཡོད་རོགས། རྗེས་ལ་ཡ་མ་ས་ཆ་ག་བ་ག་འགྲོ་གི་ཡོད་མེད་འཆམ་འཆམ་འགྲོ་འདུག་བརྙན་ཐུང་ཕུལ་བའི་བྱེད་སྒོ། ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཡོད། ད་ལྟ་དེར་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། གཅིག་གཉིས་གསུམ།